རེད་དེ་ཨ་ད། ཁོ་ཅི་ད་མ་འདྲི་ལྷུན་གྲུབ་ཅིག་རེད། ཨ་ད་རི་སྤྱིའི་ད་ཚན་རིག་པ་ཞིག་ད་མཁས་པ་རེད། ཀླད་པའི་སྐོར་གྱི་ཚན་རིག་པ་མཁས་པ་ཆེན་པོ་ཅིག་ད་ང་གཉིས་ངོ་ཤེས་ནས་ལོ་མང་པོ་ཕྱིན་པ་རེད། ཅེས། ཨ་ནི་ཁོ་རང་ད་ཅིག་གི་ཀླད་པའི་མཁས་དབང་བྱས་ཞིབ་འཇུག་ཞིབ་བྱས་བྱས། ཨ་ནི་གང་ལྟར་ཅིག་གི་བྱམས་བརྩེ་ཟེར་ཡ་དེ་མིའི་གཟུགས་པོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་གལ་ཆེན་པོ་ཞེ་པོ་ཅིག་གི་ཁོ་ཚན་རིག་ཐོག་ནས་ད་དཔེ་ངེས་ཤེས་ཐོབ་བསྡད་པ་ཅིག་དེ་འདྲ་ཅིག་རེད། བྱས་ཙང་ཨ་ནི་ཁོ་རང་གི་ད་མི་ཅིག་གི་ཀླད་པའི་ཚན་རིག་པ་བྱས་ནས་དཔེ་ཞིབ་འཇུག་བྱས་དེ་ཚོ་དང་ཆབས་ཅིག་ད་ང་ཚོ་འགྲོ་བ་མིའི་ཅིག་གི་གཟུགས་པོའི་འཕྲོད་བསྟེན་འདི་སེམས་ཀྱི་ད་འཕྲོད་བསྟེན་ཟེར་ནས་མི་འདུག་སེམས་ཀྱི་ད་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཨ་ད་ཁོ་རང་གི་ལས་འགུལ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཨིན་དེ་རིང་ང་དེ་ཁོང་ང་དེ་ཐུག་ག་ཡོང་པ་རེད། ཁོ་རང་རོགས་པ་ཁ་ཤས་བྱས་བྱས་དེ་བྱས་ང་ཐུག་ག་ཡོང་པ་རེད། ཡང་ཁ་སང་ངས་དེ་བསམ་འཆར་ཞུས་ཡིན། ད་ཁོང་དེ་སླེབས་བསྡད་ཡོད་ཙང་། ང་དེར་དེ་སློབ་གྲྭ་སྦུག་ཏུ་ཐུག་ཡོད་རེད། ཨིན་ཁོང་མཉམ་དུ་ཅིག་ཡོང་ཐུབ་ན། རེད་པ། ཨ་ནི་ངས་མར་ཏོག་ཙམ་བཤད། དེ་ནས་ཁོང་གིས་མར་ཏོག་ཙམ་སྐད་ཆ་བཤད་ན་བསམ་ང་དེ་འདྲ་དྲན་སོང་། བྱས་སོང་བ། ད་ངས་དེ་བཤད་ཡ་དེ་ད་ཁྱེད་རང་ཚང་མ་ལོག་ཤེས་གསལ་རེད། གང་ལྟར་ད་ང་ཚོ་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་པ་ཅིག་གི་ངོས་ནས་ཆ་བཞག་ནས་ང་རང་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་པ། བྱས་ཙང་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡ་དེ་དངོས་གནས་ཅིག་གི་ད་ཁ་ཙམ་ཚིག་ཙམ་མ་ཡིན་པ་ཅིག་གི་སེམས་ཅན་ཐམས་ཅད་ཀྱི་ད་དོན་དག་ལ་ཡང་བསམ་བློ་ཅིག་གཏང་གི་ཡོད་ན། ད་སེམས་ཅན་ཐམས་ཅད་བྱས་ནས་འཛམ་བུ་གླིང་ཨ་ནི་གངྒཱའི་ཀླུང་གི་བྱེ་མ་སྙེད་གསུང་གི་ཡོད་རེད། ཁྱོན་ནས་གྲངས་མེད་པ་ཅིག་རེད། དེ་ཡིན་དེ་ང་ཚོ་འབྲེལ་བ་ག་གེ་བྱེད་ཐུབ་ཡ་མི་འདུག་ག་ད་ང་ཚོ་འབྲེལ་བ་ཡོད་བསྡད་པ་དེ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདིའི་ནང་གི་ད་ང་ཚོ་ཡོད་སའི་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འབྲེལ་བ་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ནས་ཨེ་ནི་སྲོག་ཆགས་ཁྱོན་ནས་ད་གྲངས་མེད་པ་ཅིག་ཡོད་རེད་དེ། ང་ཚོ་བྱེད་ཡ་ག་གེ་མི་འདུག་ག་ཟླ་ཉིན་ང་མ་གི་ཨ་མི་རི་ཀ་མ་གི་མེ་ཡོ་སྨན་ཁང་ལ་ཡ་བདུན་ཕྲག་ལྔ་ཙམ་བསྡད་པ་རེད། སྨན་བཅོས་བྱས་བྱས། ཨོ་དེ་དུས་ང་སྡོད་ས་དེ་ཁོ་གླིང་ག་རུ་ཁབ་ཚང་ཞོག་རེད། དེ་ནང་ལ་ཡ་ཤར་ཁ་ཤས་ཤིག་འདུག་ཨ་ནི་ཤར་དེ་དེ་ཅིག་མཐོང་བསྡད་དུས་ཙ་ནས། ད་ཅིག་སྙིང་རྗེ་བསམ་པ་རུ་ཅིག་གིས་ད་ཨེ་ད་དུད་འགྲོ་རེད། ག་གེ་བྱས་མི་འདུག་ག་ད་སྨོན་ལམ་བརྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་ག་རེད་པ་ཡ། ད་དེ་འདྲ་བསམ་བློ་ཞིག་བཏང་དུས་ཙ་ནས་ད་ཅིག་ཕན་ཐོགས་རུ་བྱེད་ཐུབ་ཡག་གི་གོ་སྐབས་ཡོད་པ་དེ་འཛམ་བུ་གླིང་འདི་སྒང་གི་ད་མི་དུང་ཕྱུར་70་ཙམ་ཡོད་རེད། ད་དེའི་དེ་སྐད་ཡིག་ད་མི་འདྲ་ཡོད་རེད་དེ། ཡིན་ནའི་ཁོ་མིའི་སྐད་ཅིག་ཡོད་རེད། མིའི་ཀླད་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཅིག་ཕར་ཚུར་ཏོག་ཙམ་ད་ཅིག་སྐད་ཆ་བཤད་ཅིག་ཕན་ཐོགས་བྱེད་ཡག་གི་གོ་སྐབས་ཅིག་ཡོད་པའི་བཟོ་འདྲ་རེད་པ་ད། བྱས་ཙང་ང་ད་ངས་ནི་དུས་རྟག་ཏུ་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་དེ་ང་ཚོ་ཚང་མ་ལ་མི་གཅིག་པ་རེད། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད། ཨ་ནི་མི་གཅིག་གྱུར་ཡིན་པའི་ཆ་ནས་ལྷན་སྐྱེས་ཀྱི་མིའི་གཅིག་བརྩེ་བ་ལྡན་པ་ཟེར་ཡ་གཅིག་བརྩེ་བའི་རང་བཞིན་ཡོད་བསྡད་པ་གཅིག་པ་རེད། ཨ་ནི་མིའི་ཀླད་པ་འདི་ཚང་མ་ལོག་ད་གཅིག་པ་ཡོད་རེད་ཟེར། ད་ང་ཚོ་ཀླད་པ་འདི་བེད་སྤྱོད་བྱས་ནས་བརྩེ་བ་བྱས་ན་རང་ལ་ག་ཚོད་ཕན་གྱི་ཡོད་པ། འཕྲལ་དུ་ཨ་ནི་བརྩེ་བ་བྱས་ན་སེམས་ལ་ཞི་བདེ་སླེབས་ཡ། སེམས་ལ་འཇིགས་སྣང་ཉུང་རུ་ཕྱིན། དངངས་སྐྲག་ཉུང་རུ་ཕྱིན། དེའི་འབྲས་བུ་ལ་ཡ་སེམས་ལ་ཞི་བདེ་སླེབས་ཡ་ཅིག་སེམས་ལ་ཞི་བདེ་སླེབས་པ་འདི་གིས་ཨ་ནི་ལོ་ནས་ལོ་འདུག་ཕྱིན་པ་ཡིན་ན་གཟུགས་པོའི་འཕྲོད་བསྟེན་འདི་ཡག་ཡོང་ཡ་ཅིག་སེམས་ལ་དངངས་སྐྲག་ཞེ་དྲག་བྱས། མ་སྐྱིད་པ་ཞེ་དྲག་བྱས་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ་སོ་སོའི་གཟུགས་པོ་ལ་གང་ལྟར་བོད་སྐད་གནོད་བསྡད་ཡ་ཅིག་ད་ཚན་རིག་པ་ཚོས་འདི་བཤད་ཀྱི་འདུག་ག་ད་ཁོང་གིས་ཡང་ད་འདི་འགྲེལ་བཤད་རྒྱག་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་འཛམ་བུ་གླིང་འདིའི་སྒང་གི་ད་ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་སྒང་གི་མི་གཅིག་རེད། ཨ་ནི་གཉིས་ནས་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་མཁན་ཞིག་རེད། ད་ག་ ག་ཚོད་ཐུབ་ཐུབ་ཀྱིས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་མེད་ན་ད་ག་རེད་མ་གཏོགས་གོ་སྐབས་ཡོད་ན་ཅིག་ད་བྱེད་འོས་པ་དང་བྱེད་དགོས་ཡ་ཅིག་རེད་པ་ད། ད་འདུག་སེ་བྱས་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་ད་ལུང་པ་འདྲ་མི་འདྲ་སླེབས་ཡོད་རེད། མི་འདྲ་མི་འདྲ་ཐུག་གི་ཡོད་རེད། ཆོས་ལུགས་དབྱེ་བ་གང་མེད་པ་བྱས། ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གང་ཕན་ཅི་ཕན་ཅིག་ངས་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ཕན་ཐོགས་ག་ལ་གང་འཚམ་ཡོང་གི་ཡོད་པའི་བཟོ་ཞིག་འདུག་ང་རང་མི་གཅིག་གྱུར་གྱི་འདུ་ཤེས་བཞག་གི་ཡོད་པ་ཡིན་ཙང་མི་སུ་ཐུག་ནའི་ང་ཚོ་མི་གཅིག་པ་ཡིན་བསམ་པའི་བསམ་བློ་འཁོར་གྱི་མ་གཏོགས་ང་གཅིག་མི་འདྲ་ཡིན་བསམ་ག་གེ་དྲན་མི་འདུག་ངས་སྒྲུང་གི་བཟོ་ཅིག་རེད་དེ་སྒྲུང་བཤད་ག་ཁ་སང་ཡི་གེ་ཨ་ད་ག་རེ་བུད་མེད་ཚོགས་པ་རུ་ཅིག་འདུག་ག་ཡི་གེ་ཡར་སླེབས། ཨ་ནི་ཡི་གེ་སྐད་ཆ་བཤད་ཚར་རེད་ཞུ་གོ་ཨ་ནི་ཁ་ལག་ཟས་རེད། ཨ་ནི་དེ་ན་རྨོ་གཅིག་འདུག་ཉམས་རྒན་ཆགས་རུ་ཅིག་མི་འདི་ཧུར་པོ་ཞེ་པོ་ཅིག་ང་ཁ་ལག་ཏུ་བཙུགས་ཁྱེར་ཡོང་ཅིག་ཞེ་པོ་ཅིག་ཨེ་གཞུག་དེ་ཁ་ལག་ཁ་ས་འདྲི་སར་ས་རེད། ཅིག་མངར་མོ་རུ་ཅིག་ཡོད་དེ་ཅིག་ཀུ་ཤུ་ཁ་ཤས་ཤིག་འདུག་ཀུ་ཤུ་གཏུབ་ཤོག་ཁ་ཤས་ཤིག་འདུག་དེ་ནས་ཨ་ད་རྒྱ་གར་གྱི་འདི་ཅིག་མངར་མོ་རུ་ཟ་ཡ་ཞིག་འདུག་ག་ཐུར་མ་གཏུབ་ཟ་ཡ་ཅིག་འོ་དེ་འདྲ་འདུག་སེ་འདུག་ཨེ་མི་ཨ་མ་ལགས་དེ་མི་རང་གི་འདུག་ཐུར་མ་ནས་ཡར་བཅུས་བྱས་ངའི་ཁ་ལ་བླུག་ག་སླེབས་སོང་། ཨེ་ང་སྤུ་གུ་ནང་བཞིན་བྱས་ཨ་འདུག་སེ་བསྡད་ཡིན། ཨེ་དེ་མི་རང་གིས་ཧུར་ཐག་པ་ཐག་བྱས་ངའི་ཁ་ལ་ཡར་ཐུར་མ་གཉིས་ནང་གསུམ་ཞིག་བླུགས་རེད། ཨེ་ཚུར་འདུག་ཟེར་བས་ངས་ཕར་ཡང་དེའི་ནང་ནས་ཀུ་ཤུ་དེ་ནས་ཡར་ཅིག་དྲུག་བྱས། ཀུ་ཤུ་གཏུབ་བྱས་པ་དེ་ནས་ཡར་ཅིག་དྲུག་བྱས། ཨེ་ཨ་མའི་ཁ་ལ་འདུག་སྤྲད་ཡག་འདུག་བྱས་ཡིན། ཨ་མའི་ཁ་ཤ་གདངས་ཀ་བྱས། ཨེ་ང་བསྟན་བཤིག་ཕོག་བྱུང་། ངས་ལ་ཁ་ལ་མ་བླུགས་བྱས་ཨ་མའི་སྣ་ཁུག་གང་འདུག་ཀུ་ཤུ་དེ་འདུག་བཙུགས་བྱས། ཨེ་ཨ་མས་ཨ་ད་བས་ངའི་སྣ་ཁུག་གང་འདུག་བཙུགས་པ་རུ་ཨ་མ་ཁ་ཞིབ་གདངས་ཀ་བྱེད། བྱས་ཙང་ཀ་མི་གཅིག་པ་ཡིན་བསམ་ནས་འདུག་བྱས་བྱས་ན་སྐྱིད་པོ་ཞེ་པོ་ཅིག་འདུག་བ། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་དུས་སྒམ་པོ་རེ་ཞིག་ལ་ལྡོག་ཡོང་རེད་བ། རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་དེ་ག་འདྲ་ད་ང་རང་ཆ་བཞག་ན། མི་གཅིག་གྱུར་ཡིན་བསམ་པའི་འདུ་ཤེས་འདི་འཁྱེར་ནས་ད་སུ་ལ་ཡིན་ནའི་ནང་ཚགས་བྱས་འདུག་འགྲོ་བསྡད་དུས། མི་ལ་དགའ་པོ་ཡོང་དགའ་པོ་བྱེད་ཀྱི་འདུག་བ། ང་རའི་ངོས་ལ་ཆ་བཞག་ནས་དངོས་གནས་ཅིག་སེམས་ལ་ཡ་ཅིག་སྐྱིད་སྣང་ཞིག་འདུག་བ། ག་པར་ཕྱིན་པ་ཡིན་ནའི་ཅིག་གཡང་རུ་ཕྱིན། ད་དེ་རིང་སྐད་ཆ་ག་རེ་བཤད་པ་ཡིན་ན་ད་དེ་རིང་མིའི་རྣམ་འགྱུར་ག་རེ་བསྟན་ཡོང་བསམ་པའི་ག་གེ་སེམས་ཁྲལ་བྱེད་དགོས་མི་འདུག་སྔ་མོ་56 54ལོར་ང་རྒྱ་ནག་ལ་ཕྱིན་པ་རེད་པ། པེ་ཅིན་ལ་ཕྱིན་པ་རེད། དེ་ནས་56ལོར་རྒྱ་གར་ལ་ཡོང་བ་རེད། དེ་དུས་གུ་རུ་དེའི་ད་དངངས་སྐྲག་རུ་ཅིག་ད་ཅིག་གསུང་བཤད་རུ་ཚུར་བྲལ་ཏེ་ཅིག་གྲ་སྒྲིག་རུ་བྱས་ཅིག་བྱས་བྱས། ཨེ་ནི་གཡང་རུ་གུ་རུ་ཟེར་དེ་ཡར་ཡོང་གི། ད་ཁོ་ག་ལེ་ག་ལེ་ག་ལེ་ཡ་ཨེ་ནི་ཁོ་ད་མི་མང་པོ་ཐུག་ཨེ་ནི་གང་ལྟར་ཅིག་མི་གཅིག་གྱུར་གྱི་འདུ་ཤེས་ཁོ་རའི་གཙོ་བོར་འདུག་བྱས་དེ་དུས་ཨེ་ནི་ད་གང་ལྟར་ང་རང་ལ་ཞེ་པོ་ཅིག་ཕན་འདུག་གི་ཤེས་སོང་ང་། འོ་འདུག་བྱས་ནས་རིམ་པ་དང་པོ་དེ་ང་མི་གཅིག་ཡིན་བསམ་པའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ད་མིའི་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཅིག་ང་ཚོ་ད་བློ་རིག་ནང་ལ་ཁྱེད་རང་ཚོ་བློ་རིག་བཏང་མྱོང་ཡོད་པས། བློ་རིག་ཡོད་མེད། ད་སེམས་ཁམས་རིག་པ་རེད་བློ་རིག་ཅིག་བློ་རིག་བདུན་ཟེར་ཡ་དེ་ཚོ་གྲས་གང་ལྟར་ཅིག་སེམས་ཁམས་རིག་པའི་ནང་ལ་ཡོད་བསྡད་པ་དེ་རེད། ད་གང་ལྟར་དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་ཟེར་བྱས་ནས་འདུག་ག་ད་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ནས་བསམ་བློ་བཏང་དུས་སྒོ་ལྔའི་ཤེས་པ་རྐྱང་རྐྱང་རེད། མིག་གིས་ལྟད་མོ་རུ་བལྟས། ཨེ་འདིའི་སེམས་ལ་ཡ་ཏོག་ཙམ་ཅིག་སྤྲོ་སྣང་རུ་བྱས། ཨེ་ནི་རོལ་མོ་སྙན་པོ་རུ་ཉན། ཨེ་ནི་འདི་ཡང་སེམས་ལ་སྤྲོ་སྣང་རུ་བྱས། ཨེ་ནི་ལྟོ་ཆས་རུ་བྱས། ཡང་སེམས་ལ་སྐྱིད་སྣང་རུ་བྱས། ད་ཨེ་ནི་རེག་བྱ། དྲི། ད་ག་འདྲ་གཟུགས་སྒྲ་དྲི་རོ་རེག་བྱ། འདིའི་རིགས་ལ་བརྟེན་པའི་ད་ཅིག་སེམས་ལ་ཡ་ཅིག་འཕྲལ་སེལ་གྱི་ཅིག་ད་སེམས་ལ་ཡ་བདེ་སྐྱིད་འབྱུང་གི་ཡོད་རེད་དེ། ཁོ་ཕྱི་དངོས་པོ་ལ་བརྟེན་བསྡད་པ་ཡིན་དུས་ཙང་ནས་དཔེར་ན་ཅིག་ལྟད་མོ་བལྟས་བསྡད་ཡ་རུ་ཅིག་ཕ་གི་མཐོང་བསྡད་པའི་རིང་དེ་ཅིག་བས་སོ་སོ་ཧེབ་རུ་ལངས་བྱས། ལྟད་མོ་དེ་ཕར་འགག་ཚར་སོང་ན་གལ་མི་འདུག་ག་ད་སྒོ་ལྔའི་ཤེས་པ་ལ་ཡ་མིག་རྣ་བ་སྣ་ལྕེ་ལུས་ཡིད། དེའི་དེ་ལ་ཡ་མ་བརྟེན་པ་བྱས་བྱས་ཡིད་བློ་ཁོ་རང་གི་སྟེང་ནས་འདུག་ཅིག་ད་སྙིང་རྗེ་སྒོམ་ཡག་བཟོ་རོགས། དད་པ་སྒོམ་ཡག་བཟོ་རོགས། ཨེ་ནི་ད་སངས་རྒྱས་པའི་ཆོས་པ་ཆ་བཞག་ན་བདག་མེད་པའི་ལྟ་བ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་འདྲའི་བསམ་བློ་བཏང་ཡོང་དུས་ཡིད་བློ་ལ་ཡ་ཞེ་པོ་ཅིག་པའི་ཡིད་ཚིམ་པ་ཡོང་ཡག་ཅིག་ཡིད་བློ་ལ་ཞི་བདེ་ཞེ་པོ་ཅིག་ཡོང་ཡག་ཅིག་ད་དེ་ཉིན་དང་མཚན་ཟེར་ཡ་མི་འདུག་ཆུ་ཚོད་24རིང་ལ་འདུག་བསྡད་བསྡད་ཀྱི་རེད་པ། སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཡིད་ཚིམ་པ་དེ་ཁྱུག་ཙམ་ཁྱུག་ཙམ་རེད་མ་གཏོགས་གང་བསྡད་མི་འདུག་བྱས་ཙང་ད་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་ཡ་ད་བསམ་བློ་བཏང་བསྡད་མཁན་དེ་བདེ་སྐྱིད་དགོས་ཀྱི་ཡོད་རེད་དེ། ཡིན་ནའི་བདེ་སྐྱིད་དེ་དབྱིན་ཇིའི་སྐད་ཆ་མ་སོང་ནས་very superficial ཞེས་སོང་བ། བློ་སྦྱངས་ནས་བསམ་བློའི་ནང་ནས་འདུག་ཅིག་ད་ནང་པ་སངས་རྒྱས་པའི་དཔེར་ན་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ཉོན་མོངས་ཟེར་ཡག་དེ་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས། ད་དེ་ཚོའི་གྲས་ཀྱི་ཉོན་མོངས་ཀྱི་རིགས་དེ་གིས་སེམས་དཀྲུག་ཡོང་གི་ཡོད་རེད། ཉོན་མོངས་ཀྱི་རིགས་དེ་ཕར་ཉུང་ངུར་བཏང་ནས། ཉོན་མོངས་ཀྱི་རིགས་དེ་ཉུང་ངུར་བཏང་ཡག་དེ་ཁོའི་ལྡོག་ཕྱོགས་ཀྱི་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་ཉོན་མོངས་ཀྱི་ངར་དེ་མར་འདུག་ཆག་ཡོང་དུས་ཁོ་སེམས་ལ་ཡང་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡག་ཅིག་འདུག་ག་ད་འདི་ཚོའི་གྲས་དེ་སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་མི་ཚེ་ད་ག་མི་ཚེ་སྐྱིད་པ་ཅིག་དང་གང་ལྟར་སེམས་སྐྱིད་པ་ཡོང་ཡ་ཅིག་ལ་ད་ཁྱད་པར་ཞེ་པོ་ཡོད་བསྡད་པ་ཅིག་རེད་ཤག་ཙང་ང་ཚོས་འདི་དབྱེ་བ་ཕྱེ་ནས་སེམས་ཁམས་རིག་པ་ཟེར་ནས་དབྱེ་བ་ཕྱེ་བསྡད་ཀྱི་ཡོད། ཡོང་ས་དེ་ནང་པའི་དཔེ་ཆའི་ནང་ལ་ཡོད་རེད་དེ། དེ་ནང་ཆོས་སུ་སྐད་ཆ་མེད་པ་བྱས་སེམས་ཁམས་རིག་པ་ཟེར་བ་བྱས། ཨ་ནི་ཅིག་སེམས་ཀྱི་རྣམ་གཞག་དེ་ཚོ་གྲས་དེ་སེམས་ཁམས་རིག་པའི་ཚན་རིག་ཟེར་ནས་འདུག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ད་དངོས་པོ་རྣམས་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་དེ་ལྟ་གྲུབ་སྒང་ལ་ཕར་འདུག་བཞག་ཆོས་སྐད་ཆ་གང་མེད་པ་བྱས། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པའི་ནང་ལོགས་ནས་ད་ལོ་ཁ་ཤས་ཕྱིན་པ་རེད། ང་ཚོ་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་ད་ཆོས་ཀྱི་སྡེ་ཚན་འདི་ད་ནང་པ་རེད་པ། ནང་པའི་ཆོས་ཆགས་བསྡད་ཡོད་རེད་པ། ད་ལྟ་གྲུབ་ཟེར་ལབ་ན་སྤྱི་ཡོངས་ཀྱི་དཔེར་ན་ཀོན་ཊམ་ཕི་སིག་སི་དང་དེ་འདྲ་པོ་ཞིག་ཡོད་རེད་ད། ད་ག་ནང་བཞིན་གྱི་སེམས་ཁམས་རིག་པ། སྔ་མོ་ཡིན་ན་ཚན་རིག་པ་དེ་ཚོ་གྲས་ཀྱིས་ཀླད་པ་རྐྱང་རྐྱང་མ་གཏོགས་སེམས་ཟེར་ཅིག་ཁས་ལེན་མ་རེད། ཚན་རིག་པ། དེ་རིང་ཁ་སང་ཚན་རིག་པ་བུ་སུ་དོག་པ་དེ་ཚོ་གྲས་ཀྱིས་ཨོ་ཀླད་པ་ཀླད་པ་མ་གཏོགས་སེམས་སྐད་ཆ་བཤད་དགོས་མ་རེད་ད། ད་རི་ཇིག་སོགས་དེ་ཚོ་གྲས་དེ་ད་གཞི་ནས་ཅིག་ཀླད་པ་ལ་ཡ་ཕ་གི་ཤུགས་རྐྱེན་སྤྲད་མཁན་ཅིག་འདུག་ཟེར་ནས། ད་མི་ཅིག་སྒོམ་རྒྱབ་དེ་འདྲ་སེ་ཡུན་རིང་པོ་བློ་སྦྱངས་ནས་བྱས་པ་དེ་ཚོ་གྲས་ཀྱིས་ཀླད་པ་ལ་ཡ་འགྱུར་བ་འགྲོ་གི་ཟེར་ནས། ད་ཁོ་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་གི་དངོས་པོ་གཞན་ཞིག་ཡོད་པ་ཅིག་ད་དེ་ང་ཚོ་རྣམ་པར་ཤེས་པ་ཟེར་དེ་གང་ལ་ཡོད་རེད་པ། ཨེ་ནི་གཉིས་ནས་མི་གྲོངས་ཚར་བའི་རྗེས་ལ་ཁི་ལི་ནི་ཀ་ལི་ད་མི་གྲོངས་ཚར་རེད། ཌེཌ་རེད། ཌེཌ་བོ་ཌི་རེད། རེད་དེ་ཡིན་ནའི་ཕུང་པོ་དེ་རྙིང་པ་མ་ཆགས་པ་ཅིག་བྱས་པའི་སོས་པ་ཞིག་བསྡད་བསྡད་ཡ་དེ་འདྲ་ཅིག་ང་ཚོ་ནམ་རྒྱུན་ཐུགས་དམ་ཐུགས་དམ་ཟེར་ཡོང་ང་། ད་ཁོང་དེ་འདྲའི་དོ་སྣང་ཅིག་དགོས་འདོད་འདུག་ཟེར་ང་ཚོ་སྐད་ཆ་བྱུང་དེ་འདྲ་ཅིག་སླེབས་རེད། ད་ཁོ་རང་གིས་དེའི་སྐོར་ལ་ཞིབ་འཇུག་རུ་ཅིག་ད་བྱེད་བསྡད་ཀྱི་འདུག་བྱས་ཙང་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་བློ་ཡིད་བློ་ཟེར་ཡ་དེ་ཞེ་པོ་ཅིག་ཁོ་འདིར་བཞག་ཅིག་སེམས་མ་སྐྱིད་པ་བཟོ་ཡ་དེ་ཡིད་བློའི་སྒང་ནས་ཡོང་བསྡད་ཡ། སེམས་ཀྱི་བདེ་སྐྱིད་དེ་ཡིད་བློའི་སྒང་ནས་སྒྲུབ་དགོས་ཡ་ཅིག་རེད། འོ་ད་དེ་ཆོས་ཡོད་ནའི་རེད་མེད་ནའི་རེད། འོ་ད་དེ་ངས་འབད་རྩོལ་ཅིག་བྱེད་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་ཨེ་འདི་ནས་ཆོས་ཕྱོགས་ཀྱི་ཐོག་ནས་ད་ང་ནང་པ་རེད། ནང་པ་ཡིན་དུས་ཙང་ནས་ད་ཆོས་ལུགས་ཚང་མ་ལོ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། ཆོས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ། ད་ཐ་ན་དཔེ་གསོད་རེས་གཏོང་ཡག་ཡོང་བསྡད་ཀྱི་ཡོད་རེད། དེ་རིང་གི་འཛམ་བུ་གླིང་འདི་སྒང་ལ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ཆོས་ཕྱོགས་དེ་ཡིན་དུས་ཚང་མ་ལོག་གི་དངོས་གནས་བྱས་ན་ད་བྱམས་བརྩེ་བཤད་ཀྱི་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ་ཡིན་ནའི་ཚང་མས་དཔེ་བྱམས་བརྩེ་དགོས་ཡག་དང་ཨ་ནི་བཟོད་པ་དགོས་ཡག་ཆོག་ཤེས་དགོས་ཡག་ཨ་ནི་ཕོར་གིབ་ནེས། བྱས་ནས་གང་ལྟར་ཅིག་སེམས་ལ་ཡ་འཁོན་འཛིན་གྱི་བསམ་བློ་མ་ཉར་བྱས་བྱེད་བསྡད་ཡག་དེ་ཆོས་ལུགས་ཚང་མས་ཤེས་ཀྱི་འདུག་བ། རེད་པ། ད་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལ་དངོས་གནས་མི་ལ་ཡ་ཕན་ཐོགས་ཡོང་ཡག་ཅིག་ད་ཆོས་ལུགས་དེ་དང་དེ་ནས་བཤད་བཤད་པ་ཉམས་ལེན་ཡག་པོ་བྱས་པ་ཡིན་ན་ཏན་ཏན་མི་ལ་ཕན་ཐོགས་ཡོང་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་ཨ་ནི་ང་ཚོ་དང་ཁོ་ཚོ་ཟེར་ཡག་དེ་ཤུགས་ཆེ་རུ་ཕྱིན། ཨ་ནི་སྡུག་ས་ནས་ཨ་ནི་གསོད་རེས་གཏོང་ཡག་བཟོ་འདྲ་ཆགས་ཡོང་དུས་ཙང་ནས་དཔེ་མ་སྲིད་པའི་ད་ཐབས་སྐྱོ་པོ་རེད། ཙང་དེ་འདྲ་ཡིན་དུས་ད་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཡག་གི་གཞི་རྩ་ནི་ཡོད་རེད། ལྟ་གྲུབ་མི་འདྲ་བ་དེ་ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་དགོས་ཀྱི་ཡོད་རེད། ཁམས་དང་མོས་པ་མི་འདྲ་བ་དེ་དང་བསྟུན་ནས་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཡི་དེ་གི་དམིགས་ཡུལ་དེ་བྱམས་བརྩེ་གོང་མཐོར་སྤེལ་ཡག་གཅིག་པ་ཆགས་ཐུབ་འདུག་བ། དཔེར་ན་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཞིང་འདོད་དེ་ངས་ཚོས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ག་བྱམས་བརྩེའི་བདག་ཉིད་ཞེས་བཤད་བསྡད་ཀྱི་ཡོད་རེད། རེད་བ། དེ་ཙང་ང་ཚོ་ཚང་མ་ལོག་དཀོན་མཆོག་དེས་ད་བཀོད་པ་རེད། དཀོན་མཆོག་དེ་གིས་ད་བསྐྲུན་པའི་བཟོ་འདྲ་ཅིག་རེད། ད་དེ་ཧ་ལམ་པའི་ང་རང་ཚོའི་པའི་འགྲོ་བ་མིའི་པའི་ཕ་ནང་བཞིན་ཆགས་བསྡད་ཡོད་རེད། འོ་ད་དེ་ཕ་དེ་པའི་བྱམས་བརྩེའི་བདག་ཉིད་རེད་ཟེར་ཙང་ནས། ང་རང་ཚོ་ད་དཀོན་མཆོག་དེའི་བུ་ཡིན་པའི་ངོས་ནས་ད་ཅིག་བྱམས་པ་དང་བརྩེ་བ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་དོ་སྣང་སླེབས་ཡག་ཅིག་འདུག་བ། ཡག་པོ་འདུག་བ་དེ། ད་རྒྱ་གར་གྱི་ཆོས་ལུགས་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་བཤད་བཞིན་འགྲོ་གི་ཡོད་རེད། ལྷག་པར་དུ་ཡང་ཇེན་དང་ནང་པས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཤེས་པ་ལ་ཐོག་མ་ཡོད་མ་རེད། ཐོག་མ་མེད་པ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་བཞག་ཡག་གི་རྒྱུ་མཚན་ཁོ་རང་ཁྱོན་ནས་ཡོད་མ་རེད། བྱས་དེ་འདྲ་ཡིན་དུས་ད་སེམས་དུལ་མ་དུལ་གྱི་སྟེང་ནས་སྐྱིད་མ་སྐྱིད་སྐད་ཆ་དེ་བཤད་ཡོང་དུས་ཙང་ནས། དཔེར་ན་སངས་རྒྱས་བཅོམ་ལྡན་འདས་ད་ཆོས་ལུགས་ཆ་བཞག་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཆོས་ཟེར་ཡ་དེ་མི་སྐྱིད་པོ་ཡོང་ཡག་དོན་དག་གི་ཆགས་ཀྱི་ཡོད་རེད་མ་གཏོགས་སྡུག་པོ་གཏོང་ཡག་དོན་དག་མ་རེད་པ། བྱས་ཙང་གི་སྐྱིད་པོ་ཡོང་ཡག་གི་གནད་འགག་མཐར་ཐུག་རུ་དེ་སེམས་དུལ་ན་སེམས་ལ་ཞི་བདེ་ཡོང་གི་རེད། སེམས་ལ་ཞི་བདེ་བྱུང་ན་སྐྱིད་པོ་ཡོང་གི་རེད། དང་སེམས་མ་དུལ་བ་བྱས་ནས་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲའི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་སེམས་འཁྲུག་བསྡད་ཀྱི་རེད། སེམས་འཁྲུག་བསྡད་ན་སྐྱིད་པོ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ལྷག་པར་དུ་སངས་རྒྱས་པའི་ཆོས་ཟེར་ཡ་དེ་བདེ་སྐྱིད་ཀྱི་དོན་དག་རེད་མ་གཏོགས་ཞིག་མི་ལ་སུན་པོ་བཟོ་ཡ་དང་ཁྲལ་བཟོ་རུ་རྩ་བ་ཉིད་ནས་མ་རེད། ཤེས་སོང་ང་། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་འདི་གསུང་གི་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ས་དེ་འདྲ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པའི་ནང་ནས་བཅོམ་ལྡན་འདས་ཀྱི་བཀའ། དཔེ་རུ་ཆ་བཞག་ན་མདོ་སྡེ་དགོངས་འགྲེལ་ལྟ་བུ། ཨ་ནི། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་མང་པོ་ཅིག་གིས་མདོ་སྡེ་དགོངས་འགྲེལ་བས་ད་ཅིག་ཚད་འཛིན་ས་ཞིག་ལ་བརྩི་གི་ཡོད་རེད། དཔེར་ན་རྒྱ་ནག་ལ་ཆ་བཞག་ན་མདོ་སྡེ་དགོངས་འགྲེལ་བས་ད་མདོ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ནཱ་ལེནྡྲའི་མཁས་པ་རིགས་གཅིག་གིས་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན། དེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད། དེ་ལ་རིགས་པས་གནོད་ཀྱི་འདུག་ཟེར་ནས། འདུག་ཟེར་ནས་ད་བཅོམ་ལྡན་འདས་ཀྱི་བཀའ་རེད་དེ། ཡིན་ནའི་དེ་ལ་རིགས་པས་གནོད་ཀྱི་འདུག་ཟེར་ནས་ཨ་ནི་བཀའ་དེ་ཁས་བླངས་ཀྱི་ཡོད་མ་རེད། ད་འདི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མང་པོ་ཡོད་པའི་ནང་ལ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་མ་གཏོགས་སྟོན་པ་རང་ཉིད་ཀྱི་བཀའ་ལ་ཡང་འདི་སྟོན་པའི་བཀའ་ད་རེད་དེ། འདི་དགོངས་གཞི་དགོས་པ་བྱས་ནས་གསུངས་བཞག་པ་ཞིག་རེད་མ་གཏོགས་འདི་སྒྲ་ཇི་བཞིན་པ་ཁས་བླངས་ནས་ཡིད་ཆེས་བྱ་ཡོད་མ་རེད་ཟེར་ཏེ་ཕལ་ཆེར་ནང་པ་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་ལ་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཆོས་ལུགས་ཚང་མ་ལ་ལྟ་གྲུབ་མི་འདྲ་བ་ཡོད་རེད། ནང་པ་རང་ནང་ཆ་བཞག་ན་ལྟ་གྲུབ་མི་འདྲ་བ་ཡོང་གི་ཡོད་རེད། ཡིན་ནའི་དེ་ཚང་མ་ལོག་གི་མི་ལ་ཡང་ཕན་ཡག་ཅིག་མི་ལ་ཕན་ཐབས་བྱེད་ཡག་ཟེར་མཁན་དེ་ཆོས་ཕྱོགས་ཀྱི་ཐོག་ནས་དཔུང་བསགས་ཡག་སྐད་ཆ་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་མགོ་བདེ་དྲན་རྒྱུ་བྱེད་ཡག་སྐད་ཆ་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་སེམས་དུལ་ཡག་ཅིག་གི་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་དེ་འདྲའི་ཉམས་ལེན་བྱས་ནས་སེམས་དུལ་ཡག་ཅིག་ལ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་བྱེད་ཡག་གི་གཞི་རྩ་ཡོད་རེད། ཨ་ནི་རྒྱ་གར་ད་དཔེ་ཅིག་ངོས་བཟུང་ཡག་དཔེ་མཚོན་བྱེད་ཡག་རུ་ཅིག་གི་རྒྱ་གར་ལུང་པ་འདི་ནང་ལོགས་ལ་ཧ་ལམ་ལོ་3000ནང་ལ་ད་འགོ་སྟོད་གྲངས་ཅན་པའི་ལྟ་བ་བྱུང་བ་རེད། དེ་ནས་ཨ་ནི་དཔྱོད་པ་བ་དང་རྒྱལ་པོ་བ་དང་དེ་འདྲ་གི་ཨ་ནི་ད་མུ་སྟེགས་པའི་གྲུབ་མཐའ་མང་པོ་ཡོད་རེད། ཨ་ནི་དེ་ནས་ཨ་ནི་གཅེར་བུ་པ། ཨ་ནི་དེ་ནས་ནང་པ། ས་དེ་འདྲ་ཡིན་དུས་ད་རྒྱ་གར་ལུང་པ་དེ་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་རྒྱ་གར་རང་ནང་ལོགས་ནས་བྱུང་བ་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་ཟོ་ར་ཟོ་ཏིན་ཟེར་ཡག་གི་པར་སི་ནས་ཡོང་བསྡད་པ་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཇུའུ་ཆོས་ལུགས་བྱས། ཨ་ནི་ཡེ་ཤུའི་ཆོས་ལུགས། ཁ་ཆེའི་ཆོས་ལུགས། ད་འཛམ་བུ་གླིང་འདི་སྒང་ཆོས་ལུགས་གཙོ་ཆེ་ཚང་མ་ལོག་རྒྱ་གར་ནང་ལ་ཡོད་བསྡད་པ་རེད་འདུག་ག། སྤྱི་ཡོངས་ཀྱི་ཆ་ནས་མཐུན་པོ་ཞེ་དྲག་ཡག་པོ་བཟོ་བ་རེད། ད་ཞེ་དྲག་ཡག་པོ་རེད། ད་དེ་འདྲ་ཡིན་དུས་རྒྱ་གར་ལུང་པ་ཆེན་པོ་འདི་ནང་ལོགས་ལ་འཛམ་བུ་གླིང་གི་ད་ཆོས་ལུགས་གཙོ་ཆེ་ཚང་མ་ལོག་བོད་ཀྱི་མཐུན་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འཛམ་བུ་གླིང་གཞན་དག་ཡིན་ནའི་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཡག་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ངས་ནམ་རྒྱུན་ཕར་ཚུར་ག་པར་ཕྱིན་པ་ཡིན་ནའི་ཆོས་ལུགས་མཐུན་སྒྲིལ་དེ་གཙོ་བོ་བྱས་ཅིག་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ས་ད་ཁྱེད་རང་ཚོ་ང་ཚོ་སློབ་ཕྲུག་ཚོས་དེའི་དེ་སེམས་ལ་བཞག་ཤེས་སོང་ང་། ཅིག་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོ་ང་རང་ཚོ་ཚང་མ་ལོག་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་ཅིག་ཡོད་པའི་ནང་གི་ད་ང་ཚོ་ཆ་ཤས་ཤིག་ཆགས་བསྡད་ཡོད་རེད། རེད་བ། མི་སྤྱི་པ་དེ་བདེ་སྐྱིད་ལྡན་པ་བྱུང་ན་ང་རང་ཚོ་བདེ་སྐྱིད་ཡོང་ཡོད་མ་རེད་བ། སོ་སོ་རྐྱང་རྐྱང་བསམ་བློ་བཏང་། དཔེར་ན་ང་ཚོ་བོད་པ་ཆ་བཞག་ན་བོད་པ་གཅིག་པོ་བསམ་བློ་བཏང་། ལུང་པ་གཞན་དག་མི་གཞན་དག་བསམ་བློ་མ་བཏང་བསྡད་ན་བསམ་བློ་རྒྱ་ཆུང་དྲགས་འདུག་བ། ཤེས་སོང་ང་། དེང་སང་ང་ཚོ་བོད་ལ་ཡ་འཐུས་ཤོར་འགྲོ་ཡ་གཅིག་དེ་ང་ཚོ་གཡས་གཡོན་གྱི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད་དེ། ལག་ལེན་ངོ་མའི་ཐོག་ནས་བསམ་བློ་དཔེ་བུ་སུ་དོག་ཞེ་པོ་ཞིག་བསྡད་འདུག་བ། ཤེས་སོང་ང་། དེ་འདྲས་ཀྱི་རྐྱེན་པས་ད་ང་ཚོ་བོད་ལ་ཡ་རྐྱེན་ངན་ཡོང་ཡ་དེ་ང་ཚོ་བོད་ཀྱི་འགན་འཁྱེར་མཁན་གྱི་མི་ཚོའི་བསམ་བློ་ཆུང་དྲགས། བསམ་བློ་བུ་སུ་དོག་དྲགས། ཁ་ཐུག་བསྡད་ཀྱི་མ་གཏོགས་ག་གེ་རྒྱ་ཆེན་པོ་ཅིག་བསམ་བློ་འཁོར་མ་ཐུབ་པ་བྱས་ནས་ད་ང་ཚོ་གྱོང་འདི་རག་པ་རེད་པ། ད་ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ད་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་ད་མིའི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གི་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དེ་གཉིས་ང་གཅིག་ལབ་སྙིང་འདོད་སོང་། ད་དེ་ནས་ང་དོན་ཚན་གསུམ་པ་དེ་ད་ང་བོད་པ་རེད། ཨ་ནི་རྒྱལ་དབང་གི་མིང་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་རྒྱ་ཆེ་མི་མང་གིས་ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ལ་ཡ་ད་གང་ལྟར་ཅིག་འགན་ཁུར་ཅིག་ཡོད་རེད། ཟེར་ད་ང་ལོ་16ནས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་འགན་འཁྱེར་བྱས། ལོ་60ཙམ་རིང་ལ་ཡང་ངས་ཆབ་སྲིད་འགན་འཁྱེར་བྱས་བསྡད་པ་རེད། འོ་ད་གང་ཡོང་ཅི་ཡོང་བྱས་པ་ཡིན། ད་དེ་ནས་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་མ་འོངས་པའི་མདུན་ལམ་ཟེར་ཡ་དེ་དམངས་གཙོའི་སྒང་ལ་འགྲོ་ཡ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ནའི་དམངས་གཙོའི་སྒང་ལ་འགྲོ་དགོས་རེད་མ་གཏོགས་ཅིག་ག་ཚོད་རེད། བོད་ཀྱི་དཔོན་པོ་ཡིན་ཟེར་ནས་དེ་འདུག་བསྡད་ནས་ཅིག་བླ་དཔོན་ཟུང་འབྲེལ་རེད་བ། ད་དཔེར་ན་རྒྱལ་དབང་ཟེར་ནས་བླ་དཔོན་ཟུང་འབྲེལ་ཟེར་བླ་མ་ཡང་བྱས་དཔོན་པོ་ཡང་བྱས་བྱས་འདུག་འགྲོ་བསྡད་ཡ་ཅིག་འདི་སྤྱི་ཚོགས་རྙིང་པའི་འགྲོ་སྟངས་རེད། ས་འདི་ལེའུ་རྫོགས་ཚར་རེད། ད་འདི་འདྲ་ཡིན་དུས་ད་ང་ཚོ་རྒྱ་གར་ལ་ཐོག་མར་59ལོ་སླེབས་ནས་60ལོ་ནས་དམངས་གཙོའི་ལས་འགུལ་འགོ་བཙུགས་པ་རེད། ང་ཚོ་བཀའ་ཤག་གིས་མཚོན་པའི་ཅིག་སྒྲིག་འཛུགས་ཁག་ཚོ་ནང་ལོགས་ལ་ཅིག་སྤྱི་འཐུས་བཞག་ཡ་ད་དེ་འདྲ་བྱས་ནས་ང་ཚོ་རིམ་པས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 ་བྱས་ནས་ཡང་འགྱུར་བ་འདུག་སེ་བཏང་བ་རེད། ད་མཐར་ཐུག་འདི་ད་2001གི་ལོ་ལ་ཡ་ད་ང་ཚོའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡར་བསྐོ་ཡ་བྱས། ངས་བསྐོས་པ་མིན་པ་བྱས་འདུག་སེ་ཕྱིན་པ་རེད། དུས་དེ་ནས་ཨ་ནི་ང་ཕྱེད་རྒན་ཡོལ་བཟོ་ཅིག་བསྡད་པ་ཡིན། གང་ལྟར་ཅིག་ཐག་གཅོད་བྱས་ཚང་མ་ལོ་ཨ་ནི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཨ་ནི་འགོ་ཁྲིད་དེའི་ཐོག་ནས་ཐག་གཅོད་བྱས་བྱས། ང་ད་ཅིག་སི་ནི་ཡར་ཨེ་ཌི་ཝའི་སར་སོགས་བྱས་བྱས་ཏོག་ཏོག་བསམ་འཆར་ལ་ཏོག་ཏོག་བཤད་མ་གཏོགས་གཞན་ངས་འགན་མ་འཁྱེར་རེད། ད་དེ་ནས་2011ལོ་ལ་ད་ངས་རྒན་ཡོལ་ཆ་ཚང་ངས་རྒན་ཡོལ་བྱས་བྱས། ད་ཆབ་སྲིད་ཀྱི་ལས་ཀ་ཚང་མ་ལོ་ཨ་ནི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཆབ་སྲིད་ཀྱི་འགོ་ཁྲིད་འགན་ཆ་ཚང་འཁྱེར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ངས་ག་རེ་བྱེད་དགོས་རེད་ལབ་ན། ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཅིག་བྱས། ཨ་ནི་བོད་པའི་སྐད་ཡིག་དེ་ཨ་ནི་ཅིག་རྒྱུན་འཛིན་བྱེད་ཡག་གཉིས་བྱས། ཨ་ནི་ང་ཚོ་ཁོར་ཡུག་དེ་དམིགས་བསལ་གྱི་ད་དོ་སྣང་རུ་བྱས་ནས་སྲུང་སྐྱོབ་བྱེད་དགོས་ཡག་དེ་གཅིག་བྱས་ནས། འོ་དེའི་དེ་ད་ངས་འགན་རུ་རྐང་འདུག་སེ་འཁྱེར་གྱི་ཡོད་རེད། ཤེས་སོང་ཨ། དེའི་དེ་ངས་མ་ཤི་བར་དུ་བྱེད་བསྡད་ཀྱི་རེད། བྱས་ན་ད་བོད་ཀྱི་ཆོས་ཟེར་དུས་ཙང་ནས། ད་ང་ཚོ་དེ་རྒྱ་གར་སླེབས་ནས་ད་ལོ་57ལྷག་ཙམ་ཕྱིན་པ་རེད། ད་58སྒང་འགྲོ་གི་ཡོད་རེད། འདིའི་རིང་ལ་ཡ་ཅིག་གི་ནང་པའི་ཡུལ་གྲུ་མང་པོའི་ད་མི་དགེ་སློང་དང་དེ་འདྲའི་བའི་མི་ཉམས་ལེན་པ་དེ་འདྲའི་མང་པོ་ཐུག་ཡོད་རེད། ཡང་མཁས་དབང་དེ་འདྲའི་མང་པོ་ཐུག་ཡོད་རེད། འདུག་ཟེར་ཙང་ནས་ཕལ་ཆེར་བོད་ཀྱི་ནང་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཐད་ཀར་མར་ད་ཡོང་བསྡད་པ་ཞིག་ཆགས་བྱས། བྱས་ཙང་ང་ཚོ་བོད་ཀྱི་ད་ནང་པའི་ཆོས་འདི་རྒྱ་ཆེ་ཤོས་དང་ཟབ་ཤོས་རེད་ཤག་ད་དེ་བས་ང་100%ཐམ་པ་ང་ཡིད་ཆེས་གཙང་མ་བྱུང་སོང་། མཁས་དབང་མང་པོ་ཐུག་འདུག་བཀའ་མོལ་ཞུས་ཙང་ནས། དཔེར་ན་དཔེ་རུ་ཆ་བཞག་ན། སྐབས་གཅིག་ད་ག་རེད། བུ་སྒང་ཐོག་ཁ་དེ་ཡིན་པ་ཡོད། ད་ཐའི་ལེན་ནས་ཕེབས་བཞུགས་པ་མཁས་དབང་དེ་འདྲ་དགའ་རོགས་ཅིག་ང་མཇལ་རེད། ང་ཚོ་བདེན་བཞི་དང་། ཨ་ནི་བྱང་ཕྱོགས་སོ་བདུན་དང་། བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་དེ་ད་ཐུན་མོང་བ་རེད་བ་ད། ཨ་ནི་ཁོ་རང་ཚོ་ང་ཚོ་བཀའ་མོལ་ཞུས་བྱས། ང་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དེའི་རིགས་ངས་གཞུག་གུ་དེ་བཀའ་འདྲི་ཞུས་ཡིན། ད་ནི་བྱང་ཕྱོགས་སོ་བདུན་དང་བདེན་བཞི་མི་རྟག་སོགས་16ང་ཚོ་ཚང་མ་ལོ་ཐུན་མོང་གི་ད་ག་འདྲ་ཅིག་ལྟ་གྲུབ་རེད་ལ་ཉམས་ལེན་བྱེད་ཡག་ཆགས་བསྡད་ཡོད་རེད། ཁྱེད་རང་ཚོས་དེའི་དེ་མ་འགྲེལ་བཤད་སྐྱོན་དུས་ཙམ་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་བཀའ་འདྲི་ཞུས། ནི་ལུང་ཙམ་ལ་བརྟེན་གྱི་ཡོད་གསུངས་པ་རེད། རིགས་པས་སྒྲུབ་ཡ་མི་འདུག་ད་ང་ཚོ་སོ་སོ་དེ་དཔེར་ན་ཚད་མ་རྣམ་འགྲེལ། དཔེར་ན་ལེའུ་གཉིས་པ་ཆ་བཞག་ན། ད་བདེན་བཞི་མི་རྟག་སོགས་16ཟེར་ཡ་དེ་རིགས་པས་སྒྲུབ་ཡོང་གི་འདུག་ག་མི་རྟག་པ་ཡིན་པ་དེ་རིགས་པས་སྒྲུབ། སྡུག་བསྔལ་བ་ཡིན་པ་དེ་རིགས་པས་སྒྲུབ། ད་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཚུལ་ཚང་མ་ལོ་རིགས་པས་སྒྲུབ་ནས་འགྲོ་བསྡད་ཡ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཅིག་ད་པཱ་ལིའི་ཆོས་བརྒྱུད་དེ་གཙོ་བོ་ད་ཅིག་ཡིད་ཆེས་བཟོ་འདྲ་ཞིག་འདུག་ཕྱིན་པ་མ་གཏོགས་རིགས་པས་སྒྲུབ་ཡག་ད་བརྟག་དཔྱད་བྱས་ཏེ་ཞེ་དྲག་མི་འདུག་ག་ད་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་རྒྱ་ནག་ཆ་བཞག་ན་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་གྱུར་རེད། བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་ཚར་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་སྐྱོན། བལ་བཟའ་དང་འཁྲུངས་ས་སྐྱོན། འདུག་ཟེར་ནས་གཞི་ནས་ད་བོད་ལ་ཡང་རྒྱ་ནག་ནས་ཚུར་ད་ནང་ཆོས་ཤུགས་རྐྱེན་གཞི་ནས་སླེབས་ཡག་བཟོ་འདྲ་ཅིག་རེད། དེ་ཡིན་ནའི་ཆོས་རྒྱལ་དུས་རབས་བརྒྱད་པའི་ཁ་ཐུག་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ནང་པའི་ཆོས་དེ་རྒྱ་གར་རང་ལ་ཐད་ཀར་ཁུངས་གཏུགས་བྱས། ཨ་ནི་རྒྱ་གར་ནས་དེའི་ཚེ་དེའི་དུས་ལ་ནཱ་ལེནྡྲ་ད་ཅིག་སློབ་གཉེར་ཁང་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་དེ་དུས་ད་ནཱ་ལེནྡྲ་ལ་ཡ་མཁས་པ་མང་པོ་ཡོད་པའི་ནང་གི་དུས་རབས་བརྒྱད་པའི་ནང་ལ་ཡ་མཁས་པ་དཔེ་དེ་ཡོངས་གྲགས་ཅིག་གི་དེ་ཤཱནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ། ཨ་ནི་ཁོང་ཆགས་འདུག་བ། ཨ་ནི་ཁོང་གདན་འདྲེན་ཞུས། བྱས་ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། ཨ་ནི་ནང་ཆོས་གཙོ་བོ་སྤེལ་གནང་མཁན་དེ་ནཱ་ལེནྡྲའི་མཁས་དབང་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་དེ་ལ་ཡང་ཕྱག་རོགས་ཞུས་པ་གནང་བྱས། ཅིག་མཁན་ཆེན་ཞི་བ་འཚོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དཔེ་རླབས་ཆེན་པོ་དེ་ཕར་ཅིག་བོད་ལ་ཡང་སྤེལ་གནང་ཡག་ཁ་ཐུག་ལ་ཨ་ནི་འགལ་རྐྱེན་ཡོད་པ་དེ་ཚོའི་གྲས་དེ་ཕར་སེལ་ཡག་དེ་སློབ་དཔོན་རིན་པོ་ཆེ་གནང་འདུག་ཟེར་ནས་མཁན་སློབ་ཆོས་གསུམ་ཟེར་ནས་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ཤིག་ཡོད་རེད་པ། ད་དེ་རེད། བྱས་ཙང་ཁྲི་སྲོང་ལྡེ་བཙན་ང་ནི་ཞེ་ས་མ་ཞུ་ན་དཔེ་ཀླད་པ་ཤ་རྒྱ་ཆེན་པོ་རེད་ཤག་གཞན་ཁོ་རང་རང་ཕལ་ཆེར་ཨ་མ་རྒྱ་མི་ཡིན་པ་ཡོད། རྒྱ་ནག་གོང་མ་དུས་རབས་བདུན་པའི་ཁ་ཐུག་ནས་ད་དེ་གཉེན་སྒྲིག་ཡོད་རེད་པ། ད་ཕལ་ཡིན་པ་ཡོད། ཨ་ནི་གང་ལྟར་ཅིག་རྒྱ་ནག་དང་འབྲེལ་བ་ཞིག་ཡོད་བསྡད་པ་ཅིག་རེད། དཔེར་ན་ལྷ་སའི་ཇོ་བོ་དང་ར་མོ་ཆེའི་ཇོ་བོ་དེ་རེད། གཅིག་བལ་ཡུལ་ནས་གདན་འདྲེན་ཞུས་པ་རེད། གཅིག་རྒྱ་ནག་ནས་གདན་འདྲེན་ཞུས་པ་རེད། འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། ད་རེད་དེ་ཡིན་ནའི། རྒྱ་གར་རང་ལ་ཡང་ཨུ་ཚུགས་སྐྱོན་བྱས་རྒྱ་གར་རང་ནས་ད་བཞེས་ཡ་དེ་ཕལ་ཆེར་ཁོང་གི་དགོངས་པ་དེ་རྒྱ་ཆེན་པོ་ཞིག་རེད་ཤག་རླབས་ཆེན་པོ་ཞིག་རེད་ཤག་ད་འདུག་བྱས་ནས་ད་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ད་ནང་པ་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་བཙུགས་པ་རེད། ནཱ་ལེནྡྲའི་ཆོས་བརྒྱུད་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་རིགས་པས་བསྒྲུབས་ནས། ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ང་ཚོ་རིག་གནས་ཆེ་བ་ལྔ་ཟེར་ཡོང་ང་། སྒྲ་རིག་པ། ཨ་ནི་གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ། ཚད་མ་རིག་པ་ཟེར་ནས་བཤད་ཡོང་ང་། བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཚད་མ་རིག་པའི་སྐོར་དེ་ཤུགས་ཆེན་པོ་ཞིག་ཡོད་རེད། མཁན་ཆེན་ཞི་བ་འཚོ་ཁོ་རང་ཆ་བཞག་ན་ཚད་མའི་སྐོར་ལ་མཁས་པ་ཞེ་པོ་རེད་འདུག་བ། ཁོང་གིས་ཚད་མའི་དཔེ་ཆ་ཡོད་རེད། ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་ཅིག་ཁོ་རང་རང་གིས་རྩོམ་ཡོད་རེད། ཨ་ནི་དབུ་མའི་ལྟ་བའི་ཐོག་ལ་ཡ་ཨ་ནི་དབུ་མ་རྒྱན་མཛད་ནས་བསམ་གྱིས་མི་ཁྱབ་པའི་མཁས་པ་རེད། Great philosopher, great logician. ཁོ་རང་རང་དགེ་རྒན་ཁོ་རང་རང་དེ་འདྲ་ཅིག་ཡིན་དུས་ཙང་ནས་ཁོང་གི་དགེ་ཕྲུག་དེ་དེ་འོ་ད་མུ་མཐུད་ནས་ཨ་ནི་ཚད་མའི་གཞུང་དང་འབྲེལ་ནས་ཆོས་ཚང་ནང་ཆོས་ཀྱི་འགྲོ་སྟངས་ཚང་མ་ལ་རིགས་པས་བསྒྲུབས་ནས་རིགས་པས་བརྟག་དཔྱད་བྱས་རིགས་པས་སྒྲུབ་ཡག་ཅིག་ད་ཁོང་གིས་སྲོལ་བཏོད་པ་རེད། རྒྱ་ནག་ནང་ལ་ད་རྒྱ་ནག་རེད། རྒྱ་ནག་བརྒྱུད་ནས་ཝེ་ནམ་རེད། ཀོ་རི་ཡ་རེད། ཨ་ནི་ཉི་ཧོང་རེད། དེ་ཡི་དེ་ཤེས་རབ་སྙིང་པོ་སྟོན་མཁན་གཅིག་པ་རེད། ཤེས་སོང་ང་། ཤེས་རབ་སྙིང་པོ་སྟོན་མཁན་གཅིག་པ་རེད། རེད་དེ་ཁོ་ཚད་མའི་གཞུང་དང་འབྲེལ་ནས་དེ་ཡི་དེ་འགྲེལ་བཤད་རྒྱབ་ཞིབ་ཚགས་པོ་ཐོག་ལ་ཞིབ་འཇུག་བྱ་ཡ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་ཤེས་རབ་སྙིང་པོ་སྟོན་པ་ཙམ་རེད་མ་གཏོགས་ཤེས་རབ་སྙིང་པོའི་དོན་དག་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་ཞིག་ཡོད་རེད། ང་ད་ངོ་ཤེས་པ་ཅིག་གིས་རི་པིན་གྱི་མཁན་པོ་ཅིག་ཡོད། ང་གཉིས་ཞེ་དྲག་ངོ་ཤེས་ཡིན། ངོ་ཤེས་ནང་ཚགས་ནང་ཚགས་ཡིན། ཁོང་གིས་སྐབས་ཅིག་ང་རི་པིན་ལ་ཡོད་པ་ཅིག་ཁ་ཐུག་དེ་ཁོང་གིས་ང་འདི་ཟ། ཨ་ནི་ང་ཚོ་རི་པིན་གྱི་ནང་པ་ཚང་མ་ལོ་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཡིན་ནའི་དོན་དག་ཁྱོན་ནས་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ངས་ཤེས་རབ་སྙིང་པོ་མར་འགྲེལ་བཤད་རྒྱག་ཡ་དེ་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཞེ་པོ་ཅིག་གལ་ཆེན་པོ་འདུག་ཁོང་གིས་འདི་གསུངས་མྱོང་། ཅེས་ཨ་ནི་བར་སྐབས་ངས་ཡང་ན་ཉི་ཧོང་ལ་ཡ་ནང་པ་ཚོ་རྟག་པར་དེ་བྱེད་དུས་ཀྱི་སློབ་སྦྱོང་བྱེད་དགོས་ད། ནང་པའི་ཆོས་ཟེར་ཡ་དེ་སེམས་ལ་འགྱུར་བ་གཏོང་ཡ་ཅིག་རེད། སེམས་ལ་འགྱུར་བ་གཏོང་ཡ་ཟེར་དེ་དད་པ་གཅིག་པོ་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད། རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་སེམས་ལ་འགྱུར་བ་གཏང་དགོས་རེད། རྒྱུ་མཚན་བསམ་བློ་གཏོང་བ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མེད་ན་རྒྱུ་མཚན་བསམ་བློ་བཏང་ཡོང་གི་མ་རེད་པ། ངས་འདི་བཤད་བསྡད་ཡོད། ད་དེ་རིང་ཁ་སང་ཉི་ཧོང་ནང་ལོགས་ལ་གཞི་ནས་ཅིག་ནང་ཆོས་ཟེར་དུས་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཅིག་གཞི་ནས་དོ་སྣང་གསར་པ་ཞིག་ཡོང་བསྡད་ཀྱི་ཡོད་རེད། གཞན་དེ་སྔ་མང་པོ་ཅིག་ང་ཚོ་བོད་ལ་དེ་འདྲ་བཟོ་ཅིག་ཡོད་རེད་ད། ཆོས་ལབ་དུས་ཅིག་མ་ཎི་བགྲང་ཨ་ནི་སྐྱབས་སུ་མཆི་ཟེར་ལབ་བསྡད་པ་མ་གཏོགས་ཅིག་སློབ་སྦྱོང་བྱེད་དགོས་ལ་ཅིག་གྲྭ་པ་ཚོས་ད་གདན་ས་ཆེན་པོ་དེ་ཚོ་གྲས་ཀྱིས་ད་སློབ་སྦྱོང་བྱེད་ཡག་ཅིག་ཁོ་རང་སྤྱིར་བཏང་གི་ད་མི་ཨེ་ཀ་ཌེ་མིག་བཟོ་འདྲ་ཅིག་མ་གཏོགས་ཅིག་སྤྱིར་བཏང་ནང་པ་ཅིག་ཡིན་གཅིག་མིན་གཅིག་དེ་སློབ་སྦྱོང་བྱེད་དགོས་ཡོད་པའི་འདུ་ཤེས་ཟེར་གྱི་མི་འདུག་ག་ཟེར་མཁན་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ཨ་ནི་དེ་སྔ་ད་ཁམས་ལ་ཡ་འདི་བྱུང་བ་རེད། དགོན་པ་གཅིག་གི་མཁན་པོ་ཅིག་བྱས། ཨ་ནི་མཁན་པོ་དེ་མཇལ་ཁ་གྲོང་གསེབ་ཐག་རིང་པོ་ཅིག་ནས་མི་ཅིག་ཡོང་བ་རེད། ཨ་ནི་མཁན་པོ་མཇལ་དགོས་ཡོད། ཨ་ནི་མཁན་པོའི་ཞབས་ཕྱི་དེ་ཨ་ནི་དེ་རིང་མཁན་པོ་བཞུགས་མེད་ཟེར་ལབ་རེད། ཨ་ནི་མཁན་པོ་མཇལ་ཁ་ཡོང་བའི་མི་དེ་གིས་ང་མཁན་པོ་ག་པར་ཐད་པ་རེད། ང་མཁན་པོ་མཇལ་དགོས་ཡོད་ཟེར་ལབ་རེད། ལབ་ཙང་ནས་ཞབས་ཕྱི་དེ་གིས་མཁན་པོ་དེ་རིང་བཞུགས་མེད། མཁན་པོ་སྤོ་བོ་རྨོ་ལ་ཞེད་སྣང་སྐུལ་ག་ཕྱིན་སོང་ཟེར་ལབ་རེད། འདུག་ག་བྱས་ཙང་ག་ཆོས་བྱེད་པ་རེད། ཆོས་མ་བྱས་ན་གཉའ་ལ་ཐིག་བཏགས་ཟེར་ནས་ཞེད་སྣང་སྐུལ་གྱི་འདུག་ག་རེད་པ། ཆོས་བྱས་ནས་བདེན་པ་བཞིའི་རྣམ་གཞག་དང་འདུག་སེ་ཡར་བྱས་ནས་ཨ་ནི། སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད། ཉོན་མོངས་སྤངས་པས་ཨ་ནི་བྲལ་བའི་ཡོན་ཏན་ཐར་པ་འདུག་སེ་སྒྲུབ་དགོས་ཟེར་འདི་བཤད་ན་སེམས་ལ་སྤོབས་པ་སླེབས་ཀྱི་རེད་པ། སེམས་ལ་སྤྲོ་བ་སླེབས་ཀྱི་རེད་པ། འདི་འདྲའི་སྐད་ཆ་གང་མེད་པ་བྱས། ཨ་ནི་བླ་མ་ལ་སྐྱབས་སུ་མཆི་དགོས་རེད། བླ་མ་ལ་དད་པ་བྱེད་དགོས་རེད། བླ་མ་ལ་ཨ་ནི་འབུལ་བ་ཕུལ་དགོས་རེད། རེད་པ་ཡ། ཨ་ནི་བླ་མ་ལ་ཡ་འབུལ་བ་མ་ཕུལ་ན་ཁྱོད་རང་གཉའ་ལ་ཐིག་ལ་བཏགས་ཙང་ཆོག་ག་རེད་ད། རེད་པ་ད། རེད་པ། དེ་འདྲའི་གི་ད་ནང་པའི་ཆོས་འདི་ང་ཚོ་མང་ཚོགས་སྒང་ལ་ཡ་ཅིག་ཆོས་བྱེད་སྟངས་འདི་ད་བས་ཏི་སྡུག་ཞེ་པོ་ཅིག་རེད་ཤག་ཅིག་བླུན་པོ། བླུན་པོའི་དང་འགྲོ་སྟངས་ཅིག་རེད་ཤག་ད་ནཱ་ལེནྡྲའི་ཆོས་བརྒྱུད་རང་འདི་བཤད་པ་ཡིན་ན་སློབ་སྦྱོང་བྱས་ནས་ད་དེ་རིང་ཁ་སང་དཔེར་ན་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ནས་ད་རིག་པ་རྐྱང་རྐྱང་གི་ཐོག་ནས་ཞིབ་འཇུག་བྱས་འགྲོ་ཡ་ཅིག་ཆགས་ཡོང་དུས་ནི་ཚན་རིག་པ་མཉམ་དུ་ལས་ད་ང་ཚོ་ཨ་ནི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཆ་བཞག་ན་ལོ་30་ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱས་པ་རེད། གང་ལྟར་ལོ་30་ལྷག་ཙམ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པའི་ལག་རྗེས་རུ་དེ་ལ་ཚན་རིག་པ་ཚོ་ལ་ཡིན་ནའི་ཅིག་རིག་པ་གསར་པ་རུ་ཅིག་སླེབས། བསམ་བློ་གཏོང་ཡག་གསར་པ་རུ་ཅིག་སླེབས། ང་ཚོ་ནང་པ་ཚོ་ལ་ཆ་བཞག་ནས་ཡང་ཅིག་དངོས་ཁམས་རིག་པ་དང་ཅིག་དེ་འདྲའི་སྐོར་བཤད་ཡོང་དུས་ཙང་ནས་ཚན་རིག་པའི་ཐོག་ནས་ང་ཚོ་ཡང་ཅིག་ཡང་བློ་སྐྱེད་མང་པོ་ཡོང་ཡག་ཅིག་འཇགས་ལོག་ལ་ཕན་ཐོགས་ཡོད་ཐུབ་པ་ཞིག་འདུག་ག་ཤེས་སོང་ང་། འདི་ཕལ་ཆེར་བོད་ཀྱི་ནང་པའི་ཆོས་བརྒྱུད་ཀྱི་ཐོག་ནས་རིག་པ་ལ་གཙོ་བོ་བསྟེན་པ་ཡིན་ཙང་འདི་ཡོང་གི་ཡོད་རེད་མ་གཏོགས་དད་པ་གཅིག་པོའི་ཐོག་ནས་ཕྱིན་པ་ཡིན་ན་འདི་ཡོང་ཡ་ཡོད་མ་རེད། ཤེས་སོང་ང་། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ནང་ཆོས་འདི་དེ་ནང་པའི་ལུང་པ་སྤྱིར་བཏང་མི་འདྲ་རེད་ཤག་དེ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་ཨ་ནི་མཁན་ཆེན་ཞི་བ་འཚོས་བཙུགས་ན། ང་ཚོ་བོད་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་བཞག་པ་དེའི་རྗེས་སུ་འབྲངས་ནས་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཆགས་རེད། ད་ཡིན་ནའི་ཁོ་མང་ཚོགས་ནང་ལ་མ་འདང་བ་བྱས་ཡོད་པ་ཡིན་དུས་ད་བར་སྐབས་ང་རྒྱ་གར་ལ་སླེབས་ནས་ད་ང་ཚོ་ནང་ཆོས་སློབ་སྦྱོང་བྱེད་དགོས་འདུག་དད་པ་གཅིག་པོ་གིས་འགྲིག་གི་མི་འདུག་སློབ་སྦྱོང་བྱེད་དགོས་འདུག་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བཙུན་མའི་དགོན་པ་ཚོ་ཡིན་ནའི་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ་ནི་སྤྱིར་བཏང་གི་ཨ་ནི་རབ་བྱུང་གི་དགོན་པ་དེ་སྔ་ཅིག་སྔགས་ཀྱི་ཆོ་ག་འདོན་བསྡད་པ་མ་གཏོགས་ཅིག་དཔེ་ཆ་ལྟ་ཡ་མེད་པ་དེ་ཚོ་གྲས་དེ་དཔེ་ཆ་ལྟ་དགོས་རེད་ཟེར་ངས་འབོད་སྐུལ་བྱས། ད་བར་སྐབས་ད་བཙུན་མའི་དགོན་པ་ཚོས་དཔེ་ཆ་བལྟས་ནས་ད་ལོ་20་ཙམ་ཕྱིན་པའི་རྗེས་ལ་ད་ད་ལོ་དགེ་བཤེས་མ། ད་ལག་འཁྱེར་ངས་སྤྲད་བྱས་འདུག་ས་རེད། ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལ་ཧ་ལམ་བྱུང་ཡོད་མ་རེད་དགེ་བཤེས་མ། ཙང་ད་དེ་དུས་ལོ་17 18 20་སྐོར་དཔེ་ཆ་བལྟས་ནས་དཔེ་ཆ་ཨང་ཀི་དང་པོ་ཤེས་ཀྱི་འདུག་ག་ ཨ་ནི་དགེ་བཤེས་ཆགས་བྱས་ད་དགེ་བཤེས་མ་འདུག་ཆགས་པ་རེད། ཟེར་ད་གང་ལྟར་ང་ཚོ་མང་ཚོགས་རང་གི་ཅིག་སློབ་སྦྱོང་ནང་ཆོས་ཟེར་དུས་དད་པ་བྱེད་ཡ་རུ་ཅིག་ད་ཅིག་མཆོད་མཇལ་རུ་ཞུ་ཅིག་བྱས་འདི་མེད་པ་བྱས། ནང་ཆོས་ཟེར་དུས་བསམ་བློ་འགྱུར་བ་གཏོང་ཡ་ཅིག་བསམ་བློ་འགྱུར་བ་གཏོང་ཡ་ལ་འགྱུར་བ་གཏོང་སའི་བསམ་བློ་དེ་དང་འགྱུར་བ་གཏོང་ཡག་གི་བསམ་བློ་དེ་དེ་ཤེས་དགོས་རེད། ཤེས་སོང་ང་། འདུག་ཟེར་ན་ཁོ་རང་ཚན་རིག་དང་མཐུན་པ་ཞིག་འགྲོ་རྒྱུ་རེད་མ་གཏོགས་ད་ག་སེ་སྐྱབས་སུ་མཆི་ཟེར་ལབ་བསྡད་པ་དེ་གིས་འགྲིག་མ་སོང་ང་། འོ་དེ་འདྲ་ཡིན་དུས་འོ་ད་ངས་ད་བོད་ཀྱི་ནང་ཆོས་འདི་འཛམ་བུ་གླིང་འདི་སྒང་ལ་ནང་པ་ཧ་ལམ་ད་ཕལ་ཆེར་དུང་ཕྱུར་10་ཕལ་ཆེར་ཡོད་རེད། ད་དེའི་ནང་ལ་དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆ་ཚང་པོ་ཅིག་དང་སྤུས་དག་པོ་ཅིག་གཙོ་བོ་རིག་པའི་ཐོག་ནས་འགྲོ་བསྡད་ཡ་དེ་བོད་གཅིག་པོ་ལ་མ་གཏོགས་མི་འདུག་ས་འདི་ང་ཚོ་བོད་པ་རྐྱང་རྐྱང་གི་ཁེ་ཕན་དོན་དག་མ་རེད། འཛམ་བུ་གླིང་སྤྱིའི་ནང་པ་ཚང་མ་ལོག་ལ་ཡ་ང་ཚོ་བོད་ཀྱི་ནང་ཆོས་འདི་གི་མ་འོངས་པ་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་རིང་ཁ་སང་རྒྱ་ནག་ལ་ཆ་བཞག་ན་ནང་པ་ཧ་ལམ་ས་ཡ་400་སྐོར་ཟེར་གྱི་འདུག་བ། བྱེ་བ་40། དུང་ཕྱུར་ཧ་ལམ་དུང་ཕྱུར་4་ཙམ་ཞིག་འདུག་ཨོ་དེ་ཚོ་འདྲ་མང་པོ་ཅིག་གིས་ད་བོད་ཀྱི་ནང་ཆོས་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཁོ་རང་ཚོ་ཁ་སང་ནས་རྒྱ་ཡི་མཁན་པོ་ཚོས་ནང་ཆོས་འགྲེལ་བཤད་རྒྱག་ཡ་མི་འདུག་བོད་ཀྱི་ཨ་ནི་མཁས་པ་དེ་ཚོ་གྲས་ཀྱིས་ནང་ཆོས་འགྲེལ་བཤད་རྒྱག་ཡ་འདུག་ས་དེ་འདྲ་ཡིན་དུས། གང་ལྟར་ང་ཚོ་བོད་ལ་ཡོད་བསྡད་པའི་ནང་ཆོས་འདི་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ད་དེ་ཆོས་སྤུས་དག་པོ་རེད་ཟེར་ཕར་ཚུར་བཞག་བཞག་ཡ་མ་རེད། ད་ང་ཚོ་སློབ་སྦྱོང་བྱེད་དགོས་རེད་པ། ཤེས་སོང་ང་། འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱས། ཆོས་ལ་དད་པ་ཡོད་ནའི་མེད་ནའི་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ནང་ཆོས་ཀྱི་ཅིག་ལྟ་གྲུབ་འདི་ཚོ་ཅིག་ཤེས་པ་ཡིན་ན། ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་ཚོ་ཅིག་ཤེས་པ་ཡིན་ན་བསམ་བློ་གཏོང་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། ཤེས་སོང་ང་། དེ་གཅིག་བྱས། ད་དེའི་དེ་མང་ཅིག་བཤད་ཡོང་དུས་བོད་པའི་སྐད་ཡིག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་འདྲས་ཀྱི་ནང་ཆོས་ཀྱི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་སེམས་ཁམས་རིག་པ་ཅིག་དེ་ཚོའི་འདྲ་མ་འགྲེལ་བཤད་རྒྱག་དུས་ང་ཚོ་ལེགས་སྦྱར་སྐད་བེད་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། ཧིན་དི་བེད་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། རྒྱ་ཡིག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་ད་ནང་ཆོས་ཀྱི་ལྟ་གྲུབ་གླིང་བུ་དེ་ཚོ་བྲིས་ཏེ་བོད་སྐད་ཀྱི་ནང་ལོགས་ལ་འགྲེལ་བཤད་རྒྱག་ཡག་ཚིག་ཆ་ཚང་འདང་གི་ཡོད་རེད། གཞན་དབྱིན་ཇིའི་སྐད་དང་ཧིན་དི་དེ་ཚོའི་ནང་ལོགས་ལ་འདང་གི་མི་འདུག་བ། རྒྱ་ཡིག་ནང་ལ་འདང་གི་མི་འདུག་བ། རྒྱ་ཡིག་ནང་ལོགས་ལ་སྔ་མོ་ནས་མི་བཀའ་འགྱུར་དང་དེ་ཚོ་དེ་མང་པོ་ཞིག་དེ་ཡོད་རེད་དེ། ཡིན་ནའི་ད་རྒྱ་སྐད་བརྡ་རྙིང་པ་དེ་བྱས་ཞེ་པོ་གོ་གི་མི་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེའི་ཆ་ནས་འདུག་བསམ་བཏང་དུས་ང་ཚོ་བོད་མི་རིགས་ཀྱི་སོ་སོའི་སྐད་ཡིག་དང་སྐད་ཡིག་འདི་ནང་ལོགས་ལ་དེ་འདྲའི་གི་ད་ནང་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་འདི་སོ་སོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ང་ཚོ་བོད་པ་མི་ས་ཡ་དྲུག་བདུན་ཅིག་ཡོད་རེད། ད་སྔ་མོ་ཕལ་ཆེར་འབྲོམ་སྟོན་པ་བཞུགས་པའི་ཁ་ཐུག་ལ་ས་ཡ་10་ཙམ་གསུང་གི་འདུག་བ། བྱས་གང་ལྟར་ཡང་ཡིན་ད་ང་ཚོ་མི་གྲངས་ཉུང་ཉུང་ད་རེད་དེ། ཡིན་ནའི་མི་གྲངས་ཉུང་ཉུང་འདིའི་ནང་ལོགས་ནས་དངོས་གནས་སངས་རྒྱས་ཀྱི་ལྟ་གྲུབ་སྐོར་ལ་ཡ་བྱས་རྗེས་བཞག་མཁན་དེ་བོད་པ་ལ་ལྷག་ཅིག་ཡོད་མ་རེད། དེ་ཚོ་ཨོ་དེ་འདྲ་ཡིན་དུས་དེ་ང་ཚོ་མི་རིགས་ཀྱི་ཆ་ནས་ཤེས་སོང་ང་། ང་ཚོ་བོད་ཡིག་འདི་ཕྱུག་པོ་ཡིན་པ་དང་བོད་ཡིག་འདིའི་ཐོག་ནས་འཛམ་བུ་གླིང་སྐད་ཡིག་སུ་གཅིག་གིས་བྱེད་མ་ཐུབ་ཡག་གི་ལྟ་གྲུབ་རྣམ་གཞག་ཚད་མའི་རྣམ་གཞག་དེ་ཚོ་གྲས་བོད་ཡིག་བོད་སྐད་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག་གོ་སོང་ང་། ད་ཁྱེད་རང་ཚོ་དོ་སྣང་ཡག་པོ་བྱེད་དགོས་ད། ཤེས་སོང་ང་། ཨོ་དེའི་ཐད་ང་ལབ་སྙིང་འདོད་སོང་། ད་གང་ལྟར་ང་ད་གཞོན་སྐྱེས་སུ་ཐུག་ནས་ངས་འདི་བཤད་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་དེ་དུས་རབས་20་པའི་ད་དུས་རབས་21་པའི་མི་རབས་ཆགས་བསྡད་ཡོད་རེད། ད་ང་ཆ་བཞག་ན་ད་དུས་རབས་20་པའི་ད་མི་རབས་ཆགས་བསྡད་ཡོད་རེད། ད་དུས་རབས་དེ་རྫོགས་འགྲོ་གི་ཡོད་རེད། རྫོགས་ཚར་རེད། ད་ང་ཚོ་དུས་རབས་21་པ་དེ་རེད། ལྷག་དོན་ང་ཚོ་བོད་པ་ཆ་བཞག་ན། ང་ཚོ་ད་དུས་ཚོད་གཉན་འཕྲང་ཅིག་སྒང་ལ་བསྡད་ཡོད་རེད། རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། ག་རེ་ཟེར་ན་ང་ཚོ་བདེན་པ་ཡོད་རེད། གཉིས་ནས་ང་ཚོས་རྒྱ་ཕམ་བོད་རྒྱལ་ཟེར་གྱི་ཡོད་མ་རེད། གཉིས་ཆར་ལ་རྒྱ་ལ་ཡིན་ནའི་སེམས་བཞག་ས་ཡོད་པ། ང་ཚོ་ཡིན་ནའི་བོད་ཀྱི་བློ་བཞག་ས་ཡོད་པ་ཅིག་གི་གཉིས་ཕན་ཅིག་སྐད་བཤད་ཀྱི་ཡོད་རེད། དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ང་ཚོས་རྒྱ་ཕམ་དགོས་ཡོད་ཟེར་ལབ་པ་ཡིན་ན་རྒྱ་རིགས་མང་པོ་ཅིག་ཁ་བོ་ཤར་རོ། ད་བོད་པས་བོད་ལ་ཞེན་ཁོག་བྱེད་པ་ནང་བཞིན་རྒྱ་མི་རིགས་ཀྱིས་རྒྱ་མི་ལ་ཞེན་ཁོག་ཡོང་གི་རེད་པ་ད། བྱས་ཙང་ང་ཚོ་བོད་རྒྱལ་རྒྱ་ཕམ་ཟེར་ལབ་ན་འདི་ཁ་བོ་ཤར་རེད། ཡང་ན་འཛིང་དགོས་རེད། འཛིང་ན་ནི་ང་ཚོས་རྒྱ་མི་ལ་ཁ་ཡ་ཡོད་མ་རེད། ཁ་བོ་ཤར་བ་དང་། རྒྱ་མི་ས་ཡ་ག་ཚོད་རེད། རྒྱ་མི་དུང་ཕྱུར་14་ནང་13་14་ཆགས་རེད། ང་ཚོ་བོད་པ་ས་ཡ་6་རེད། ཁ་བོ་ཤར་བ་དང་ར་ཡ། ཁྱེད་རང་ཚོ་ཅིག་སྔ་མོ་བོད་པའི་ལོ་རྒྱུས་ནང་ཡོང་བ་སྤྲུལ་པའི་དམག་ཡིན་ན་ཅིག་ཐོན་པ་རེད། སྤྲུལ་པའི་དམག་འབུམ་ཡིན་ན་ཅིག་ཐོན་པ་རེད་ཟེར་འདྲ་བཤད་འདུག་བ། འོ་ད་མི་ཁྱེད་རང་ཚོ་སྤྲུལ་པའི་དམག་རེ་ཞིག་སྟོན་ཡ་ཡོད་ན་ནི་གང་ཤེས་མ་གཏོགས་གཞན་ང་ཚོ་ཡོང་ཐུབ་ཡ་ཁྱོན་ནས་ཡོང་བ་རེད་བ། དངོས་ཡོད་གནས་ཚུལ་བསམ་བློ་བཏང་འགྲོ་དགོས་རེད་བ་ད། ཨེ་ནི་རྒྱ་ཆེ་ས་ནས་བསམ་བློ་བཏང་ན་རྒྱ་མིའི་མི་རེད། ང་ཚོ་བོད་པའི་མི་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ད་ཨ་འདྲ་ཡིན་ནའི་རྒྱ་ནག་ནང་ད་ནང་པ་འཛམ་བུ་གླིང་འདི་སྒང་གི་རྒྱལ་ཁབ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་འདི་ནང་ང་ཚོ་ཕན་ཐོགས་པ་བྱེད་ཐུབ་ན་འགྲིག་རེད་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་ད་ང་ཚོས་ད་ཐབས་ཤེས་བྱེད་སྟངས་འདི་ཅིག་དངོས་གནས་ཅིག་བློ་དང་ལྡན་པ་ཚང་མས་ཅིག་ད་རྒྱ་རིགས་ནང་ལོགས་ནས་བློ་དང་ལྡན་པ་མང་པོ་ཅིག་ང་ཚོ་ཡང་རྒྱབ་སྐྱོར་ཡོད་དེ་ད་ཤ་ཚ་ཡོད་དེ་ཆགས་བསྡད་དུས་ང་ཚོ་འགྱུར་བ་ཏན་ཏན་འགྲོ་གི་རེད། ཡང་ཁྱེད་རང་ཚོ་ད་མི་ཚེ་སྟོད་དེ་བཙན་བྱོལ་བྱས་ནས་བསྐྱལ་རེད་དེ། ཁྱེད་རང་ཚོ་མི་ཚེ་སྨད་དེ་སོ་སོ་ལུང་པའི་ནང་ལོགས་ལ་ཏན་ཏན་གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། ས་ད་ཁྱེད་རང་ཚོ་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་ཡོང་པའི་ཁ་ཐུག་ལ་ཡ་བོད་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ད་དཀའ་ངལ་མང་པོ་ཅིག་འཕྲད་པའི་འོག་ནས་ད་བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་ཙ་ནས། ད་ཁྱེད་རང་ཚོ་ད་དཔེ་ཤེས་ཡོན་ཡོད་པ། འཇོན་ཐང་ཡོད་པ། བོད་འཛུགས་སྐྲུན་བྱེད་མཁན་ཡག་པོ་འབྱུང་གི་བསམ་ནས་རེ་བ་ཆེན་པོ་ཞིག་བརྒྱབ་སྟེ། ཁྱེད་རང་ཚོ་བོད་སྐད་སླེབས་དུས་ཞེ་དྲག་རང་གིས་བྱེད་མ་ཐུབ་པ་བསམ་དུས་བྱས་ན་ད་ཚོ་ངོ་ཚ་པོ་རེད་ད། ཤེས་སོང་ང་། ཁྱེད་རང་ཚོ་འདི་གྲ་སྒྲིག་ཡག་པོ་བྱེད་དགོས་རེད་ད། སློབ་སྦྱོང་ཡག་པོ་བྱེད། བོད་ཡིག་ཡག་པོ་ཤེས་པ་བྱེད། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ལྟ་གྲུབ་འདི་ཡག་པོ་ཤེས་པ་བྱེད། ཁ་སང་རང་ང་བོད་སྐད་ཕལ་ཆེར་བོད་མི་དེ་ཡིན་པ་ཡོད། ཁོ་ཚོ་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་ཡ། སློབ་གྲྭ་རེད། སློབ་གྲྭ་ཡིན་འདྲ་ཅིག་སྐད་བཤད། ང་ཡང་དྲི་བ་ཞིག་དྲིས་སོང་། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་ཆོས་རེད། ཕི་ལོ་སོ་ཕི་རེད། ལྟ་གྲུབ་རེད། དེ་འདྲ་དྲིས་སོང་། དེ་དངོས་གནས་རེད་ད། ངས་ལབ་ཡིན་ད། ནུབ་ཕྱོགས་པའི་ཨ་ནི་ཅིག་བོད་བརྒྱུད་ནང་བསྟན་ཐོག་ལ་ཡང་དོ་སྣང་ཡོད་མཁན་དེ་འདྲས་ཀྱིས་ཟེར་གྱི་འདུག་ག། དབྱིན་ཇིའི་ཚིག་རི་ལི་ཇན་ཟེར་ཡ་དེ། ནང་ཆོས་འདི་རི་ལི་ཇན་མ་རེད། ནང་ཆོས་འདི་ཨ་ནི་སེམས་ཁམས་རིག་པ་རེད་ཤག། Science of Mind ཨ་ནི་ཕི་ལོ་སོ་ཕི། ཁ་སང་རང་སྐད་ཆ་བྱུང་སོང་སྟེ་འདི་ཏན་ཏན་རེད་ཤག། མི་འདྲ་ཞིག་འདུག། ཡག་པོ་ཤེས་པ་ཡིན་ན་ཤེས་སོང་ང་། བྱས་ཙང་ཨ་ནི་ཁྱེད་རང་ཚོ་དེ་ད་རང་དབང་ལུང་པའི་ནང་ལ་ཡོད་པའི་རིང་དེ་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཞིག་བྱས། འདི་ད་དབྱིན་ཇིའི་སྐད་ཡིག་གཙོ་བོ་རེད། དེང་དུས་ཀྱི་སློབ་སྦྱོང་འདི་ཡག་པོ་ཞིག་བྱས། དབྱིན་ཇིའི་སྐད་ཡིག་གི་ཐོག་ནས་ད་ཅིག་different profession འདི་སོ་སོ་རིགས་གཅིག་རྐང་འཛིན་བྱས། རིགས་གཅིག་རྐང་འཛིན་བྱས་ནས་ཡག་པོ་ཅིག་སློབ་སྦྱོང་ཐོན་པ་བྱས། དེ་དང་ཆབས་ཅིག་ང་ཚོ་བོད་པ་རེད། མ་ཤི་བར་དུ་བོད་པའི་ཤ་ཁྲག་རུས་གསུམ་འདི་བརྗེ་པོ་ལོག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་བོད་པའི་སྐད་ཡིག་ད་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་སངས་རྒྱས་པའི་ལྟ་གྲུབ། སེམས་ཁམས་རིག་པ། ཚད་མ་རིག་པ་དེ་ཚོའི་གྲས་དེ་ཡག་པོ་ཅིག་དོ་སྣང་བྱས། སློབ་སྦྱོང་བྱས་ཤེས་པ་བྱུང་ན། ཨ་ནི་དངོས་གནས་དྲང་གནས་མ་འོངས་པ་ལ་ཡ། གཞིས་བྱེས་མཉམ་འཛོམས་བྱས་ནས་ཡོང་པའི་ཁ་ཐུག་ལ་ཁྱེད་རང་ཚོ་དེ་ཡི་དེ་གི་དངོས་གནས་ད་རང་དབང་ལུང་པའི་ནང་ལོགས་ལ་ཡ། དཔེ་མི་དགོས་ཆོད་པ་བྱས་ནས་བོད་མི་རིགས་ཀྱི་མི་དགོས་ཆོད་པ་བྱས་བྱས། ཨ་ནི་བོད་ལ་ཕར་གཞིས་བྱེས་མཉམ་འཛོམས་ཡོང་པའི་ཁ་ཐུག་ལ་བོད་རྒྱ་ཆེ་མི་མང་ལ་ཞབས་འདེགས་སྒྲུབ་ཡག་གི་ལེགས་སྐྱེས་ཆེན་པོ་ཕུལ་ཐུབ་ཡག་ཅིག་ཡོང་གི་རེད། འདི་བསམ་བློ་ཞོག་ཨ། ད་ཆ་ང་བཞག་དེ་ད། Now, your turn. ཁྱེད་རང་ཚོ་མང་ཆེ།